ལྷན་རྒྱས་ཚོ་ཁམས་བཟང་། ང་རྣམ་ཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ཡང་ཁྱེད་རང་ཚོ་ལ་སྒྲུང་ཅིག་བཤད་ཡིན་ད། སྒྲུང་འདི་ཡིན་ན་དངོས་གནས་བྱུང་རྒྱུ་རེད་ཤག་པ། བྱས་ཙང་དུས་རྒྱུན་ནང་བཞིན་ཁྱེད་རང་ཚོ་སྒྲུང་གསན་མཁན་དེ་ཚོ་ཡིན་ན་ལག་ཐོག་ཁ་པར་དེ་ཕར་ཙམ་བཞག་བྱས་ཡིན་ན་ལྷོད་ལྷོད་བྱས་གསན་རོགས་གནང་། ད་སྒྲུང་འདི་ཡིན་ན་བོད་ནང་བྱུང་རྒྱུ་རེད་ཤག་ཟེར་བ། བོད་ཀྱི་ས་ཆ་འདི་འབྲོག་པའི་ས་ཆ་ཞིག་རེད་ཤག་འབྲོག་པའི་ས་ཆ་ཟེར་བ་རེད། ད་ས་མ་འབྲོག་ཅིག་འབྲོག་པ་རང་མ་རེད་ཤག་རེད་བ། སྒོ་ཕྱུགས་སེམས་ཅན་ཡོད་རྒྱུ་བྱས། ཞིང་ཁ་བཏབ། ཨ་ནི་ཁང་པ་ཡོད། འོ་དེ་འདྲ་བྱེད་རྒྱུ་གི་ཁྱིམ་ཚང་ཅིག་ལ་བྱུང་རྒྱུ་རེད་ཤག་དངོས་གནས་བྱུང་རྒྱུ་རེད་ཤག་ད་བོད་ཀྱི་ས་ཆ་ཅིག་ནང་ལོགས་ལ་ཡིན་ན། ཁྱིམ་ཚང་ཅིག་ཡོད་རེད་ས། ཁྱིམ་ཚང་དེ་དང་ཐོག་ཡིན་ན་དཔེ་སྐྱོ་པོ་ཡོད་ས་རེད་བ། སྐྱོ་པོ་བྱས་ཁོང་ཚོའི་གི་འཚོ་ཐབས་དེ་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་ས། ག་ཅི་ལབ་ན་ཁྱིམ་ཚང་དེ་ནང་ལ་དཀའ་ལས་རྒྱབ་མཁན་ཡིན་ན་ཕ་རྒན་ཅིག་ལས་མི་འདུག་རེད་བ། ཕ་རྒན་དེ་ཡིན་ན་ཞོགས་སྔ་ལངས་བྱས། དགོང་ཕྱི་ཉལ་བྱས་བྱས་དཀའ་ལས་ཞེ་པོ་ཅིག་རྒྱག་གི་ཡོད་རེད་ས། སྔོན་མ་སྔོན་མ་དང་པོ་དུ་བ་བྱས་ན་ཨ་མ་དེ་ཡོད་རེད་ས་རེད་བ། ཡིན་ནའི་ལས་ཨ་མ་ལགས་དེ་ཡིན་ན་འདུག་བྱས་ཚེ་མ་བདེ་བ་ཅིག་གྲོངས་པ་རེད་ས། གྲོངས་ཚར་བའི་རྗེས་སུ་ཡིན་ན་ཕ་རྒན་དེ་ཡིན་ན་ད་མི་གཅིག་གིས་རེད་བ། སྤུ་གུ་གསུམ་གསོ་སྐྱོང་བྱས་བྱས་ཡིན་ན་དཀའ་ལས་ཞེ་པོ་ཅིག་རྒྱག་གི་ཡོད་རེད་ས། ད་དཀའ་ལས་རྒྱབ་དུས་མི་གཅིག་གིས་སྤུ་གུ་གསུམ་གསོ་སྐྱོང་བྱེད་དུས་ལས་སླ་པོ་ཞིག་མ་རེད་བ། སྤུ་གུ་ཚང་མ་ཆུང་ཆུང་རེད་ས་རེད་བ། བྱས་ཙང་ཨ་ནི་འཚོ་བ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་ས། ད་ཕ་རྒན་ཡིན་ན་ཞིང་ལས་བྱེད་ཀྱི་ཡོད་རེད། ཨ་ནི་སྤུ་གུ་གསོ་སྐྱོང་བྱེད་ཀྱི་ཡོད་རེད། དེ་བྱས་ནས་ཡིན་ན། སྒོ་ཕྱུགས་སེམས་ཅན་ལྟ་བ་རེད་བྱས་བྱས་ཡིན་ན་དཀའ་ལས་ཞེ་པོ་ཅིག་རྒྱབ་ཀྱི་ཡོད་ས་རེད་བ། ད་ཕ་རྒན་དེ་ཡིན་ནའི་ལས་བྱམས་སེམས་ཅན་དེ་འདྲ་མི་ཡག་པོ་ཞེ་པོ་ཅིག་ཡོད་ས། ད་འདུག་བྱས་ཡིན་ན་སྤུ་གུ་དེ་ཚོ་ད་ཁོ་རང་རང་གི་དཀའ་ལས་རྒྱབ་བྱས་འདྲ་ཆང་ས་ཡང་བསྐྱར་འདྲ་རྒྱབ་ཡོད་མ་རེད་ས། མི་གཅིག་གིས་ད་པ་ཕ་གཅིག་གིས་པ་ཕ་བྱས་ཨ་མ་བྱས་རེད་བ། ཚང་མ་བྱས་བསྡད་བྱས་ཡིན་ན་སྤུ་གུ་དེ་ཚོ་ཚང་མ་ཤ་ཏག་ཏག་གསོ་སྐྱོང་བྱས་བསྡད་ཡོད་ས། ད་སྤུ་གུ་གསུམ་འདུག་བ། སྤུ་གུ་གསུམ་ནས་ཡིན་ན་ཁོ་ཚོ་བུ་གཉིས་དང་བུ་མོ་གཅིག་ཡོད་རེད་ས། བུ་གཉིས་བུ་མོ་གཅིག་བུ་མོ་གཅིག་དེ་ཆུང་ཤོས་རེད་ས་རེད་བ། ད་སྤུ་གུ་དེ་ཚོ་འདུག་སེ་ཆེན་པོ་ཆགས་བསྡད་དུས་ཙམ་པ་ཡིན་ན། སྤུ་གུ་བུ་གཉིས་དེ་ཡིན་ན་ད་འདུག་གྲོང་གསེབ་ཟེར་བ་ཁོ་རང་ཚོ་ཕ་ཡུལ་འདུག་སེ་བསྡད་ཀྱི་འདོད་པ་ཡོད་མ་རེད་ས། འདོད་པ་མེད་དུས་ཙམ་པ་ཡིན་ན་ཨ་ནི་པ་ཕ་དང་བུ་མོ་འདུག་སེ་བཞག་བྱས་རེད་བ། ཨ་ནི་བུ་གཉིས་ཡིན་ན་ད་ལྷ་ས་དེ་བ་ལ་ཚོང་རྒྱག་པ་ཕྱིན་འདུག་བ། ཚོང་རྒྱག་པ་ཕྱིན་དུས་ཡིན་ན་དེ་དུས་ཡིན་ན་ད། ཁོ་ཚོའི་གི་ཚོང་ག་རེ་རྒྱབ་འདུག་ལབ་ཡིན་ན། ལག་ཐོག་ཁ་པར་དར་ཚར་རེད་ས། མོ་བཱིལ་ཡོད་པ་དར་ཚར་བྱས་ནས་བུ་དེ་གཉིས་ཀྱིས་ཡིན་ན་ཁ་པར་དེ་འདྲའི་པགས་པ་བཟོ་ལྟ། ཁ་པར་གྱི་མདུན་སྒང་ལ་ག་ཡ་ཤེལ་སྒོའི་བཟོ་ལྟ། ད་ཁ་པར་གྱི་དེ་འདྲའི་ག་ཡ་འདྲ་ཆུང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 ་འདྲ་ཡོད་རེད་པ། འོ་དེ་འདྲའི་གི་ཚོང་རྒྱབ་རེད་ས། ཚོང་རྒྱབ་དང་པོ་དེ་བ་ཡིན་ན་ལམ་ཁ་ཟུར་དེ་བ་ལ་འདྲ་ཅིག་བཙོང་སྟེ་དེ་བྱས་ནས་ཡིན་ན་ཚོང་ཡག་པོ་རུ་བྱུང་བྱས་ཡིན་ན་ཨ་ནི། སོ་སོའི་ཚོང་ཁང་ཁོ་རང་ཟིན་རེད་ས་རེད་བ། བུ་དེ་གཉིས་ཡིན་ནའི་ལས་དེ་འདྲས་འཇོན་པོ་བྱས་ཧུར་པོ་བྱས། ཡིན་ནའི་ལས་ཞིང་ཁ་ལ་འདུག་བྱས་ནས་ད་ཞིང་ཁ་བཏབ་བྱས་དེ་ཕ་རྒན་གྱིས་སྔོན་མ་བྱས་དེ་དེ་ཚོ་བྱས་ཀྱི་འདོད་པ་ཁྱོན་ནས་ཡོད་མ་རེད་ས། ཁོ་གཉིས་ཡིན་ན། འོང་འདུག་བྱས་ག་ན་མ་ད་ཁོ་གཉིས་གཉིས་དཀའ་ལས་རྒྱབ་བྱས་རེད་བ། སྤུན་གཉིས་སོང་ཙང་ཡིན་ན་ད་ཡིད་ཆེས་བྱས་ཡོད་རེད་བ། སོ་སོ་ཕ་མ་གཅིག་སྤུ་གུ་སོང་ཙང་ཡིན་ན། ཁོ་གཉིས་གཉིས་དཔེ་དེ་ཡིད་ཆེས་བྱས་བྱས་ཡིན་ན་ཚོང་རྒྱབ་བྱས་རེད་བ། གཅིག་གིས་ཡིན་ན་རྒྱ་ནག་དེ་བ་ནས་ད་ཁ་པར་གྱི་པགས་པ་བཟོ་ལྟ་འདྲ་ད་ཁ་པར་ཀླད་སུ་དགོས་དུས་ཙམ་པ་མི་དེ་ཚོ་ཚང་མ་ཉོ་གི་རེད་བ་ཡ། རྒྱ་ནག་དེ་བ་ཕྱིན་དངོས་ཟོག་དབོར་བྱས་ཡིན་ན་ནི་སྤུན་ཀྱག་ཆུང་ངུ་དེ་ཡིན་ན་ཚོང་ཁང་ཟིན་བྱས་ཚོང་ཁང་ནང་བསྡད་བྱས་བཙོང་ཡ་བྱས་རེད་བ། འོང་འདུག་བྱས་ག་ལེ་ག་ལེ་ཁོ་གཉིས་ཀ་ཡིན་ན་ལ་ཁ་པར་བཟོ་བཅོས་རྒྱག་ཡ་ཅིག་ཡོད་རེད་བ། དེ་འདྲའི་ལག་ཤེས་སྦྱངས་པ་རེད་ས། རྒྱ་ནག་ལ་ཕྱིན་བྱས་རེད་བ། འོང་འདུག་བྱས་ཡིན་ན་ད་ཁོ་གཉིས་གཉིས་ཚོང་དེ་ཡག་པོ་ཞེ་པོ་ཅིག་ཆགས་པ་རེད་ས། ཁོ་གཉིས་ཀྱི་ཚོང་ཁང་དེ་ནས་ལས་སྔོན་མ་དེ་བ་ལྷ་ས་དེ་བ་ཡིན་ནས་ལས་མི་ཞེ་དྲག་ཡོད་མ་རེད་ས། འདྲ་ཚོང་ཁང་ཟིན་མཁན་རེད་བ། རྒྱ་མི་རང་རེད་ཟེར་མཁན་ཟིན་པ་ཞིག་བོད་པ་སུ་ཡོད་མ་རེད་ས། ད་ཁོ་གཉིས་གཉིས་འདུག་བྱེད་དུས་ཙམ་པ་ཡིན་ན་བོད་པ་མང་ཆེ་ཁོ་གཉིས་ཚོང་ཁང་ནང་ཕྱིན། ཁོ་གཉིས་ཡིན་ནས་རྣམ་འགྱུར་ཡག་པོ་བྱས། ཨ་ནི་ཅ་ལག་འགྲེལ་བཤད་ཡག་པོ་རྒྱབ་འདྲ་བྱས་བྱས་ཡིན་ན་མི་མང་པོ་ཁོ་གཉིས་རྩར་འགྲོ་གི་རེད་ས་རེད་བ། འདུག་བྱས་ག་ལེ་ག་ལེ་ཁོ་གཉིས་གཉིས་འདི་བྱས་འདུག་ག་ཕྱུག་པོ་ཞེ་པོ་ཆགས་པ་རེད་ས། ཕྱུག་པོ་ཞེ་པོ་ཆགས་དུས་ཙམ་པ་ཡིན་ན་ད་ཕ་རྒན་རྒན་གོག་ར་ཆགས་བསྡད་ཡོད་རེད་བ། ཨ་ནི་སྐྱོ་པོ་ཞེ་པོ་ཅིག་རེད་བ་ཡ་སྔོན་མ། འོང་འདུག་བྱས་ན་ཧོབ་ད་ག་ད་མི་ཚང་དེ་ཕྱུག་པོ་ཞེ་པོ་ཆགས་རེད་ས། ཕྱུག་པོ་ཆགས་དུས་ཙམ་པ་ཡིན་ན་བུ་དེ་གཉིས་དཔེ་ཡག་པོ་རེད་ས་རེད་བ། ད་ཁོ་ཚོ་སེམས་ནང་ཡོད་རེད་བ། ཨ་ཙི་ང་ཚོ་ནང་ལ་མ་རྒན་ནི་མེད་ཟེར་བ། ཆུང་ཆུང་སྒང་ནས་གྲོངས་རེད། ད་པཱ་ལགས་ཀྱིས་ཡིན་ན་ཆུང་ཆུང་སྒང་ནས་ནང་ཟེར་ནས་ཕྱི་ཟེར་ནས་ལས་པཱ་ལགས་ཀྱིས་བྱས་བྱས་ཡིན་ན་ང་ཚོ་དངོས་གནས་མི་ཚེ་སྐྱིད་པོ་ཞེ་པོ་ཅིག་ད། མི་གཞན་པ་སྨོན་མི་དགོས་བྱས་ཆུང་ཆུང་སྒང་དུས་ཙམ་པའི་ཞེ་པོ་ཅིག་རྒྱས་སྤྲོས་ལོངས་སྤྱོད་ཟེར་མ་རེད། འདྲ་མ་འདྲ་ཆ་སྲིང་པ་སྲིང་གང་ཡང་མེད་པ་ཡིན་ནའི་ལས། དུས་གསུམ་ཟ་ཡ་ཡོད་རྒྱུ། ཨ་ནི་གཟུགས་པོ་ལ་འཁྱག་ཡ་མེད་རྒྱུ། དུག་ལོག་གཡོགས་བྱས་པ་ཕ་རྒན་གྱིས་ནང་ཟེར་ནས་ཕྱི་ཟེར་ནས་བྱས་པ་རེད། ད་ང་ཚོ་འཚོ་བ་ཡར་རྒྱས་ཅིག་འགྲོ་དུས་ཙམ་པ་ཡིན་ན་པཱ་ལགས་ལ་ད་ཡག་པོ་ཞིག་སྐྱིད་པོ་ཞིག་བཞག་ཡིན། ཚེ་མཇུག་ལ་ད་སྤུ་གུ་དེ་གཉིས་ཡག་པོ་ཞེ་པོ་ཅིག་ཡོད་རེད་བསམ་མི། ད་ཁོ་གཉིས་གཉིས་འཚོ་བ་ཡག་པོ་ཆགས་ནས་ལས་ཕ་རྒན་འདུག་བྱས་ནས་དྲན་པ་བྱེད་ཡོད་མ་རེད་ས། ཕ་རྒན་དང་སྤུན་ཀྱག་བུ་མོ་ཆུང་ཆུང་ཅིག་ཡོད་རེད་པ། འོང་དེ་ཁོ་གཉིས་གཉིས་དུས་ཚོད་ཡོད་པ་དག་ལ་ཨ་ནི་ཚོང་ཁང་པོ་གཅིག་སྒོ་རྒྱག་དགོས་མ་རེད་ས། ད་མུ་མཐུད་བྱས་གཅིག་གིས་ལྟ་ཡང་གཅིག་ངལ་གསོ་རྒྱབ། གཅིག་གིས་ཚོང་རྒྱ་ནག་ལེན་ག་ཕྱིན། གཅིག་གིས་ལྟ་བྱས་སྐོར་རྒྱབ་བསྡད་དེ་ཡོད་རེད་ས། ཁོ་རང་གཉིས་རྦད་དེ་འོང་འདུག་བྱས་ན་ཨ་ནི་བུ་ཆུང་ངུ་དེ་ཕྱིན་པ་རེད་ས། ཁོ་རང་ཚོ་ཕ་ཡུལ་ལ་ཕྱིན་བྱས་ན་ཨ་ནི་དངུལ་འཁྱེར་བྱས་རེད་པ། ཕ་རྒན་ལ་སྤྲད་པ་རེད་ས། དངུལ་ཁོ་རང་ཕ་རྒན་ལ་ད་སྔོན་མ་ནས་ཕ་རྒན་སྙིང་རྗེ་གསེར་གྱི་མི་གཞན་པ་གྲོང་གསེབ་དེ་ཚོ་གསེར་གྱི་མཛུབ་དཀྲིས་གོན་ཤག་ལབ་ནས་ཞེ་པོ་ཅིག་བརྩི་གི་རེད་པ། ད་དེའི་གྲོང་གསེབ་ཅིག་གི་པ་ཕ་དེ་གསེར་གྱི་མཛུབ་དཀྲིས་གོན་ཤག་ཨ་ཙི་ད་ང་རྗེས་མ་ཅིག་དངུལ་རག་ན་ཁྱེད་ཚོ་ཆེན་པོ་ཆགས་སོང་ན་པ་ཕ་མཛུབ་དཀྲིས་ཅིག་ཉོས་ཨ་ཟེར་འདྲ་ཡོད་ཨ། དགོང་དག་ཁ་ལག་ཟ་དུས་སྤུ་གུ་གསུམ་ལ་དེ་འདྲས་བཤད་བསྡད་ས། གྲོང་པ་གྲོང་པ་ཅིག་ཅིག་ཅིག་གསེར་གྱི་སྐྱིད་སྡུག་བཏགས་ཤག་ཨ་ནི་ད་ང་ཕ་རྒན་རྗེས་མ་ཁྱེད་ཚོ་ཆེན་པོ་ཆགས་སོང་ན་ཨ་ནི་ལས་ཀ་བྱས་སོང་ན་ཕ་རྒན་ལ་གསེར་གྱི་སྐྱིད་སྡུག་གཡོག་ཤོག་ཨ་ཟེར་ད་དེ་འདྲས་ཡོད་རེད་པ། དེ་འདྲས་བཤད་བསྡད་ཟེར་བ། པ་ཕ་དེ་སྤུ་གུ་ལ་ད་དགོང་དག་ཅི་འཇུ་མི་འཇུ་ར་བྱེད་བསྡད་རེད་པ། ཁ་ལག་ཟ་ཐུག་པོ་ཞིག་འཐུང་བསྡད་དུས་ཙམ་པས་དབང་འདུག་བྱས། ད་བུ་ཆུང་བ་དེ་ཕ་གིའི་ཕ་ཡུལ་ཕྱིན་འདུག་འགྲོ་དུས་ཙམ་པས་ན་བུ་ཆུང་བ་དེ་ཕ་ཡུལ་མ་འགྲོ་གོང་ཕ་རྒན་ལ་གསེར་གྱི་མཛུབ་དཀྲིས་དང་གསེར་གྱི་སྐྱིད་སྡུག་མཐུག་པོ་མཐུག་ཐག་ཆོད་ཅིག་ཁོང་ཚོའི་གྲོང་གསེབ་ནང་མཐུག་ཤོས་ཅིག་མེད་པས་འོང་དེ་འདྲ་ཅིག་ཉོས་ནས་འཁྱེར་ཕྱིན་པ་རེད་ཟེར། ཉོ་དུས་ཙམ་པས་ནི་ཆུ་ཚོད་འདྲ་ཉོས་བྱས་པ་ཕ་ལ་པེ་ཤག་སྤྲད་བྱེད་དུས་པ་ཕ་ཧང་སངས་འདུག་ཨ་ནི་བུ་དེས་སྒྲུང་བཤད་འདུག་ག་ཡང་ད་ང་ཚོ་འདྲ་འདྲ་ཁ་པར་གྱི་ཚོང་རྒྱབ་བྱས་ཡིན་ན་ད་ཡག་པོ་ཆགས་ཡོད་ཟེར། ད་པ་ཕ་རང་ད་ལས་ཀ་བྱེད་དགོས་མ་རེད་ཟེར་བ། ལྷོད་ལྷོད་ཞིག་བསྡད་ན་འགྲིག་གི་རེད་ལབ་འདུག་ག་ཨ་པ་ཕ་དགའ་ཐག་ཆོད་བྱས་ཡིན་ན་ཨ་ནི་གསེར་གྱི་མཛུབ་དཀྲིས་དེ་གོན་བྱས་སྐེ་ལ་གསེར་གྱི་དེ་རྒྱན་ཆ་དེ་བཏགས་བྱས་རེད་པ། གསེར་གྱི་སྐྱིད་སྡུག་དེ་བཏགས་བྱས་ཡིན་ན་ཨ་ནི་བུ་ལབ་འདུག་ག་ད་པཱ་ལགས་ཁྱེད་རང་ད་སྔོན་མ་ནང་བཞིན་དཀའ་ལས་རྒྱག་མ་རེད། ད་སེམས་ཅན་90་སེམས་ཅན་དེ་ཚོ་མི་ལ་བཙོང་བཞག་ནས་ཡང་མེད་ན་དུ་ཚེ་ཐར་བཟོ་ཞིག་བཏང་བཞག་ནས་ལས་ཨ་ནི་འདྲ་བྱེད་དགོས་མ་རེད། ཞིང་ཁ་བཏབ་དགོས་མ་རེད། མི་ལ་བོགས་མ་བཏང་བཞག་ན་འགྲིག་གི་རེད་ལབ་འདུག་ག་ཡིན་ནའི་ལས་པཱ་ལགས་དེ་ཡིན་ན་ད་རྦད་དེ་མི་ཚེ་ཧྲིལ་པོ་མི་ཚེ་གང་ཚང་ཅིག་འདུག་བྱས་ནས་དཀའ་ལས་བརྒྱབ་བསྡད་མཁན་འདྲ་མི་རེད་པ། འོང་དེ་ནི་ལྷོད་ལྷོད་རེ་ཞིག་བསྡད་ཐུབ་ཀྱི་མ་རེད་ཟེར། ད་ག་ནམ་ད་ཅིག་བྱས་ཏེ་གོམས་གཤིས་འདྲ་བོ་ཅིག་འཇགས་བསྡད་ཡོད་ཟེར་བ། འདུག་བྱས་ནས་ཨ་ནི་སེམས་ཅན་གཡོ་བྱས་བྱས་སོང་། ད་ཞིང་ཁའི་ནང་ཅིག་བཏབ་བཏབ་བྱས་སོང་། ད་ཁོ་རང་ཁྲག་ནང་ལ་འདུག་ལྷུང་བསྡད་ཡོད་ཟེར་བ། རྒྱུག་བསྡད་ཡོད་ཟེར། དཀའ་ལས་བརྒྱབ་ཡོད་ལབ་རེད་པ། འོང་འདུག་བྱས་བུ་མོ་ཆུང་ཆུང་དེ་ད་ཆེན་པོ་ཆགས་ཟེར་བ། ཆེན་པོ་ཆགས་དུས་ཙམ་པས་ནི་ཕ་རྒན་གྱིས་འདི་ལབ་འདུག་ག་ད་ང་ཚོ་བུ་མོ་ད་མིའི་ནང་ལ་ད་མནའ་མ་ཁྱོན་ནས་བཏང་གི་མེད་ཟེར་བ། ད་མོ་རང་མག་པ་ཅིག་ལེན་གྱི་ཡིན་ཟེར། གལ་སྲིད་མནའ་མ་བཏང་པ་ཡིན་ན་ད་ང་ཚོའི་བུ་མོ་དེ་ཡིན་ན་སྡུག་པོ་མྱང་གི་རེད་ཟེར། ད་ད་ལྟའི་ཆ་ནས་ང་ཚོའི་ཁྱིམ་ཚང་འདི་ནས་ཡག་པོ་ཆགས་ཡོད་རེད་ཟེར་བ། མི་གི་མནའ་མ་འགྲོ་དགོས་ཡ་ཞིག་ད་ཡོད་མ་རེད་ཟེར། ད་ཁོ་ཚོའི་གྲོང་གསེབ་ནང་ལ་མནའ་མ་འགྲོ་མཁན་གྱི་བུ་མོ་དེ་ཚོ་མང་ཆེ་ཡིན་ན་ཨ་ནི་ནང་གི་ལས་ཀ་རྦད་དེ་རྫོགས་ཡ་མེད་མཁན་བྱེད་དགོས་རེད་ཟེར་བ། སེམས་ཅན་ལ་གཡོག་རྒྱག་ཡ་ཡིན་ནའི་འདྲ། འོ་མ་བཞོ་ཡ་ཡིན་ནའི་འདྲ། ཨ་ནི་མར་བཟོ་ཡ་ཡིན་ནའི་འདྲ། གང་ཚང་ཞིང་ལས་བྱེད་ཡ་ཡིན་ནའི་འདྲ། རྩམ་པ་འཐག་ཡ་ཡིན་ནའི་འདྲ། ད་ལས་ཀ་ཞེ་པོ་ཡོད་རེད་པ། ཁྱིམ་ཚང་ཅིག་ཆ་མཚོན་པ་ཡིན་ན་ཨ་ནི་པ་ཕ་ཡ་མ་གཡོག་རྒྱག་ཡ་དང་སྤུ་གུ་གཡོག་རྒྱག་ཡ་དང་ད་ང་ཚོ་བུ་མོ་འདུག་སེ་བཏང་ན་འགྲིག་མ་རེད་ཟེར་བ། ད་པ་ཕ་དཀའ་ལས་བརྒྱབ་ཚར་བ་རེད་ཟེར། ད་ང་ཚོ་ཆུང་ཆུང་གི་དུས་ཁྱེད་ཚོ་ཆུང་ཆུང་གི་དུས་སྐྱིད་པོ་ཉི་མ་གཅིག་གས་ཤར་ཡོད་མ་རེད་ཟེར། པ་ཕ་ད་འཇོན་ཐང་མེད་པའི་རྐྱེན་བྱས། བུ་དེ་འདྲ་ལབ་འདུག་ག་ག་པཱ་ལགས་འདྲ་ལབ་ཡོད་མ་རེད། པཱ་ལགས་ཁྱེད་རང་གིས་ཡིན་ན་ང་ཚོ་བཀའ་དྲིན་ཆེན་པོ་རེད། ཕ་ཟེར་ནས་མ་ཟེར་ནས་ཁྱེད་རང་གིས་བྱས་བསྡད་པ་རེད། ད་ཁྱེད་རང་གིས་གསུངས་པ་བདེན་པ་རེད། ང་ཚོའི་བུ་མོ་ཆུང་ཤོས་གཅུང་མོ་ཨ་ནི་མནའ་མ་བཏང་གི་མེད་ཟེར་བ། མནའ་མ་མ་བཏང་དགོས་ཟེར་བ། མནའ་མ་བཏང་པ་ཡིན་ན་དངོས་གནས་ད་མོ་རང་དཀའ་ལས་ཞེ་པོ་ཅིག་འཕྲད་རེད་ཟེར། ཡང་མིན་ན་ངས་གྲོང་ཁྱེར་ནང་ཁྲིད་འགྲོ་བ་ཟེར་བ། གྲོང་ཁྱེར་ནང་ཁྲིད་བྱས་ན་མོ་རང་འདི་བྱས་ཤག་ག་ལབ་འདུག་བ། ང་ཚོའི་ཚོང་ཁང་ནང་ལ་ཨ་འདྲས་ད་ལས་ཀ་བྱེད་མཁན་ཡོད་རེད་པ། ཅ་ལག་བཙོང་རོགས་བྱེད་མཁན་དེ་འདྲས་བྱས་ན་འགྲིག་གི་འདུག་བ་ལབ་འདུག་ཨ་ཕ་རྒན་གྱིས་ཡིན་ན་ད་སེམས་ཀྱིས་བཟོད་ཡོད་མ་རེད་ཟེར། ཁ་ཆ་ན་ད་གལ་སྲིད་སྤུ་གུ་གསུམ་ཀ་ཕྱིན་པ་ཡིན་ན་ཨ་ནི་ད་ཕ་རྒན་གཅིག་པུ་ལྷག་བསྡད་རེད་པ། ད་ཁོ་རང་གི་གྲོང་གསེབ་དེ་ན་ད་ཁང་པ་ད་ཡག་པོ་ཞེ་པོ་བརྒྱབ་ཟེར། ད་བུ་གཉིས་ཀྱི་རེད་པ། སྔོན་མ་ཡིན་ན་ཁང་པ་འདྲ་རེད་ཟེར། འདམ་པ་ཁང་པ། ཁང་པ་ལུག་ཆོག་ཆོག་འདྲ་མེད་པས། ཁང་པ་རྙིང་པ་རྙིང་པ་འདྲ། ཆར་བབས་དུས་ཐོག་ནས་ཐིགས་པ་བརྒྱབ་ཡས་ཅིག་ཡོད་རེད་པ། ཐིགས་པ་བརྒྱབ་ནས་ཕྱིར་ཟེར། ལྷགས་པ་བརྒྱབ་ན་ལྷགས་པ་འཛུལ་འདྲ་བྱས་ཞེ་པོ་གྲང་མོ་ཡོད་ཟེར། ད་བུ་དེ་གཉིས་འཇོན་པོ་བྱས་བྱས་ཡིན་ན་ཚོང་ཡག་པོ་བརྒྱབ་བྱས་ཁོ་གཉིས་གཉིས་ཀས་ཡིན་ན་ཁང་པ་བཟོས་ཙམ་པ་ཀླུའི་ཕོ་བྲང་འདྲ་བོ་ཞིག་བརྒྱབ་བཞག་ཡོད་ཟེར་པ་ཕ་ལ་རེད་པ། ཨ་ནི་མཆོད་ཁང་མཆོད་ཁང་ཡོད་རྒྱུ། ཉལ་ས་ཉལ་ས་ཡོད་རྒྱུ། ཁ་ལག་ཟ་ས་ཁ་ལག་ཟ་ས་ཡོད་ས། འགྲུལ་ཁང་འགྲུལ་ཁང་ཡོད་རྒྱུ། དཔེ་དེ་སྒོ་ར་ཆེན་པོ་བྱས་སྐྱིད་པོ་ཞེ་པོ་ཞིག་བརྒྱབ་ཟེར། ད་འདུག་བྱས་ན་གྲོང་གསེབ་འདི་ནང་ལ་དཔེ་དེ་སྔོན་མ་མཐོང་ཆུང་བཏང་མཁན་བཟོ་ད། སྔོན་མ་ཡིན་ན་འཕྱ་སྨོད་བྱེད་མཁན་བཟོ་ད། སྔོན་མ་ད་ཕི་ཚོར་ལ་སྐྱོ་ལ་སྙིང་རྗེ་ལབ་མཁན་དེ་ཚོ་ཡིན་ན་ད་དཔེ་དེ་ཡག་ལ་ཨ་ཙི་འཇོན་པ་ལ་སྤུ་གུ་དེ་ཚོ་འཇོན་པ་ལ་ཡག་ལ་ལབ་ནས་དཔེ་དེ་དཔེ་ལས་བཤད་བྱས་རེད་པ། ཞིབ་ཅིག་བྱེད་དགོས་ས་སོ་ཞིག་ད་མར་སྟོན་བྱས་རེད་པ་པཱ་ལགས་དེ་ཚོ། ཡིན་ནའི་པ་ཕས་ཧ་གོ་རེད་ཟེར། ད་སྔོན་མ་ཁོ་རང་ཚོ་ཆུང་ཆུང་གི་དུས་སྐྱོ་པོ་ཡིན་པའི་སྐབས་སུ་རེད་པ། སྤུ་གུ་ཆུང་ཆུང་བྱས་ཕ་གཅིག་ཡོད་དུས་དངོས་གནས་ཀྱི་རོགས་པ་བྱེད་མཁན་སུ་ཡོད་མ་རེད་ཟེར། ད་དེ་དུས་སྐྱོ་པོ་རེད་ལབ་ནས་མིས་མཐོང་ཆུང་བཏང་བྱས། ད་སྤྲད་ན་སྤུ་གུའི་དུག་ལོག་རྙིང་པ་ཚོ་ད་འདྲ་ཞལ་འདེབས་རྒྱབ་དགོས་རེད་ཟེར་བ། སྤྲད་སྤྲད་བྱས་པའི་མ་གཞི་དངོས་ཡོད་ཀྱི་ད་རོགས་པ་བྱེད་མཁན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཟེར་བ། མི་ལ་ཡོད་དུས་སྐྱོ་པོ་ཡིན་པའི་སྐབས་སུ་རེད་པ། ད་ད་ལྟ་བུ་གཉིས་འཇོན་ཐང་ཡོད་དུས་ཙམ་པ་ཡིན་ན་ནི་ཕ་རྒན་ལ་ད་གྲོགས་པོ་བཟོ་རེད། ཡང་སྤུན་ཀྱག་འདྲ་སླེབས་ཟེར། དགའ་ཉེ་སྤུན་མཆེད་ཡིན་ལ་ཐག་རིང་གི་སྤུན་ཀྱག་འདྲ་རེད་པ། ད་ང་ཚོ་སྤུན་ཀྱག་རེད། ད་སྔོན་མ་ནས་ཚེ་ཚེ་ཚེ་གཉིད་མ་སོང་། ད་ཁོང་ད་ཨ་མའི་གི་དེ་འདྲ་སྤུན་ཀྱག་མེད་པའི་ཨ་མའི་ཕྱོགས་སྤུན་ཀྱག་དེ་འདྲ་སླེབས་བྱས་ནང་ལ། ད་ཁང་པ་ཕོ་བྲང་ནང་བཞིན་བརྒྱབ་ཡོད་རེད་པ། དེ་ཚོ་སླེབས་བྱས་ཡིན་ན། ད་པ་ཕ་དེ་ཡིན་ནའི་ལ་ཉུག་པོ་རེད་ཟེར། ད་གད་མོ་གད་སེ་གད་སེ་བྱས་པའི་མ་གཞི། ཨ་ནི་སྤུན་ཀྱག་དེ་ཚོ་རེ་བ་བརྒྱབ་ཡོད་ཅོར་བ། ད་སྐུ་མཁྱེན་ད་ཁྱེད་ཚོ་ཕྱུག་པོ་ཆགས་ཡོད་རེད་པ། ད་ང་ཚོ་ནང་སྐྱོ་པོ་ཞེ་པོ་ཅིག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 ་འགྲིག་མི་འདུག་སྤུ་གུ་སློབ་ཡོན་ སྤྲད་དགོས་ཡོད། སློབ་ཡོན་མི་འདུག་སློབ་ཡོན་སྤྲད་དངུལ་མི་འདུག་རོགས་པ་བྱེད་དང་ལབ་དེ་འདྲས། སྨན་ཁང་འགྲོ་སྨན་རིན་སྤྲད་རོགས་པ་བྱེད་དང་ལབ་དེ་འདྲས་སླེབས་ཀྱི་ཡོད་རེད་ཟེར། ད་ནང་ལ་རེད་པ། པ་ཕ་དེ་ནི་ད་མེད་ལབ་ཤེས་ཀྱི་མ་རེད་ཟེར། ག་ཅི་ལབ་ཡིན་ན་ད་སེམས་པ་ཆུང་ཆུང་རེད་འདུག་པ་ཕ་དཔེ་དེ་སེམས་པ་གཙང་མ། མི་ཡག་པོ་དྲང་པོ་འདྲ་འདུག་ག་སོ་སོ་བུ་དེ་ཡིན་ནའི་ལས་བུ་ཆུང་དང་ཆེ་དེ་ཡིན་ནའི་ལས་ལབ་ཀྱི་ཡོད་ཟེར་བ། པཱ་ལགས་ད་ང་ཚོ་ཆུང་ཆུང་གི་དུས་སྔོན་མ་སྐྱོ་པོ་གི་དུས་ཙམ་པ་ཡིན་ན། རྩམ་པ་གྲོད་ཁོག་རྒྱག་གང་གྲོད་ཁོག་རྒྱག་པ་ཅིག་ཟ་ཡོད་མ་རེད། དུས་དུས་རོགས་པ་བྱེད་མཁན་འདྲ་ཅིག་མི་འདུག་ག་ད་ང་ཚོ་ཚང་མ་ཆེན་པོ་ཆགས་ཡག་པོ་ཆགས་དུས་ཙམ་པ་ཡིན་ན། ད་ཐག་རིང་གི་སྤུན་ཀྱག་ཡིན་ནའི་འདྲ། འོ་ད་གྲོང་པའི་ཁྱིམ་མཚེས་ཡིན་ནའི་འདྲ། ད་ཅིག་སྤུན་ཀྱག་ཡིན་ལབ་ཡ་ད་ཅིག་སྔོན་མ་ནས་ཚེ་དེ་ནས་སྤུན་ཀྱག་ཡིན་ལབ་ཡ་དེ་འདྲས་ཁྱོན་ནས་རང་དགོས་ཡ་ཡོད་མ་རེད་ཟེར་བ། ད་དེ་ལས་པཱ་ལགས་ཁྱེད་རང་གྲོང་གསེབ་དེ་ཉིད་མ་ཆོག་ཡིན་ན་ཨ་ནི་ང་ཚོ་མཉམ་དུ་ཕར་ལྷ་ས་འགྲོ་འོ་མ་མཉམ་དུ་འོ་མ་ཁྲིད་བྱས་ལབ་དུས་ཙམ་པ་ཡིན་ན་སྤུན་ཀྱག་བུ་མོ་དེ་ད་མོ་རང་འདུག་སེ་ཅོ་ཅོ་གཉིས་མཉམ་དུ་འགྲོ་སྙིང་བྲོ་བ་ཟེར་བ། ད་ལོ་ཆུང་ཆུང་རེད་བ། གྲོང་གསེབ་ནང་བསྡད་བསྡད་ཉུང་པོ་རེད་བ། ཡང་ཕྱི་ལོགས་འདུག་སེ་མཐོང་རྒྱ་ཐོས་རྒྱ་ཅིག་ཡོད་ཡོང་མ་ཡོང་བསམ་བྱས་ཡིན་ན་བུ་མོ་དེ་འགྲོ་ཡ་བྱས་པ་ཟེར། ད་པ་ཕ་དེ་འོ་འགྲིག་གི་རེད་ལབ་འདུག་བ། ཨ་ནི་འོ་མ་དེ་ད་གདུབ་ཟོར་ཞིག་བརྒྱབ་བྱས་ཡིན་ན་བུ་མོ་དེ་ཁྲིད། པ་ཕ་དེ་ཁྲིད། ལྷ་ས་ཕྱིན་པ་ཟེར། ལྷ་ས་ལ་ཁོ་གཉིས་གཉིས་ཁང་པ་ཉོས་ཡོད་ཟེར་བ། ཁོ་གཉིས་གཉིས་རྦད་དེ་ཚོང་བརྒྱབ་བྱས་ཁ་པར་གྱི་ཚོང་བརྒྱབ་བྱས་ཞེ་པོ་འབར་བསྡད་ཡོད་ཟེར། འབར་བསྡད་དུས་ཙམ་པ་ཡིན་ན་ད་པ་ཕ་དེ་ཡིན་ན་ཆུང་ཆུང་ནས་གྲོང་གསེབ་བསྡད་བསྡད་དུས་ཙམ་པ་ཡིན་གྲོང་ཁྱེར་གྱི་ཟང་ངེ་ཟིང་ངེ་དེ་འདྲ་ཁྱོན་ནས་དགའ་པོ་ཡོད་མ་རེད་ཟེར་བ། པ་ཕ་དེ་ཡིན་ནའི་ལས་ད་འཁྲིས་ཀྱི་གཡས་གཡོན་དེ་པ་མི་ངོ་ཤེས་པ་ར་ཅིག་མེད་པ་བྱས། ནི་སྤུ་གུ་དེ་ཚོ་སྤུ་གུ་ལས་ཀ་བྱས་ཅིག་རྦད་དེ་མགོ་འཁོར་བསྡད་རེད་བ། ཡང་ཞོགས་ཀས་ཁོ་ཚོ་ལས་ཀ་བྱས་ནས་དགོང་དག་ཕྱི་པོ་མ་ཤི་སླེབས་ཀྱི་མ་རེད་ཟེར། ནི་པ་ཕ་རྦད་དེ་ཉོབ་སྣང་སྐྱེས་ནི་རེད་བ། པ་ཕ་ཉིན་གཅིག་འདི་ལ་འདུག་ད་ང་ཕར་ལོག་འགྲོ་གི་ཡིན་ཟེར་བ། ད་ཁྱེད་ཚོ་དེ་བར་དེ་ང་རང་གྲོང་གསེབ་སྐྱིད་པོ་འདུག་འཚོ་བ། ད་གྲོང་ཁྱེར་ནང་འཚོ་བ་དེ་ང་འཕྲོད་མི་འདུག་གྲོང་ཁྱེར་ནང་འཚོ་བ་དེ་ཟང་ངེ་ཟིང་ངེ་ཚ་དྲགས་ཤག་ཟེར་བ། ག་འདྲ་མི་འདྲ་ད་ང་རང་ཕ་གིའི་གྲོང་གསེབ་ཁ་ཁུ་སིམ་པོ་འཚོ་བ་དེ་སྐྱིད་པོ་འདུག་ལབ་ནས། ད་པ་ཕ་དེ་དེ་ག་ཚོད་ལབ། པ་ཕ་ཡང་དུས་ཚོད་བཏོན་བྱས་ཡིན་ན་འཁྱམ་ཁ་ཁྲིད་ཡིན་ན་ཕྱིན། པ་ཕའི་ཁ་ལ་ཉན་རོགས་བྱེད་འོ་མ་རེད་ཟེར། ད་རྦད་དེ་གྲོང་གསེབ་འགྲོ་ཡོད་ཟེར་བྱས་ཡིན་ན། འོ་འདུག་བྱས་ཡིན་ན་འདུག་བྱས་ནས་བུ་དེ་ཚོའི་རེད་བ། བུ་གཉིས་དང་བུ་མོ་གཅིག་དེ་ཡིན་ན་ཨ་ནི་པ་ཕ་དེ་ཕར་སྐྱེལ་བ་ཟེར་གྲོང་གསེབ། ནང་ལ་པ་ཕ་ཁོ་རང་གཅིག་པོ་རེད་བ། སྤུ་གུ་ནི་པ་གྲོང་ཁྱེར་ནང་བསྡད་དགའ་པོ་བྱས་ནི་གྲོང་གསེབ་ལོག་སླེབས་ཀྱི་མ་རེད་ཟེར། ད་ཁང་པ་ཀླུའི་ཕོ་བྲང་ནང་ལ་ཕ་རྒན་གཅིག་པུ་རེད་ཟེར་བ། ཕ་རྒན་གཅིག་པུ་ཡིན་དུས་ཙམ་པ་ད་རྦད་དེ་ཉོབ་སྣང་ཞེ་པོ་ཅིག་སྐྱེ་བ་རེད་ཟེར། ཉོབ་སྣང་སྐྱེས་བྱས་ཡིན་ན་ཨ་ནི་ཁོ་རང་ད་གཡས་གཡོན་དེ་པ་ལ་གྲོང་པ་ཁྱིམ་མཚེས་སུ་ད་དེ་ཚོ་སྐད་ཆ་ར་བཤད་སྐོར་ར་ར་ཕྱིན་འདུག་བྱས་ཉི་མ་གཅིག་སྐོར་ར་འགྲོ་བསྡད་ཟེར་བ། སྐོར་ར་འགྲོ་བསྡད་དུས་ཙམ་པ་ཡིན་ན་ད་ཕ་རྒན་ནམ་རྒྱུན་ནང་བཞིན་གསེར་གྱི་མཛུབ་དཀྲིས་དེ་ཚོ་དང་གསེར་གྱི་ལག་དུང་དེ་ཚོ་གོན་རེད་བ། ཨ་ནི་སྐེ་ལ་གསེར་གྱི་སྐེ་ཁྲུ་དེ་ཚོ་ཞེ་པོ་ཞིག་བཏགས་བྱས་ཡིན་ན་ཁ་པར་ལག་པ་ལ་ཁ་པར་གསར་ཤོས་དེ་འཁྱེར་བྱས་དུག་ལོག་དེ་ཚོ་ཚང་མ་ལོ་ཚོང་རྟགས་ཆེན་པོ་དེ་འདྲ་གོན་བྱས་རེད་བ། ད་སྤུ་གུ་ཉོས་རེད་བ། འོ་ཚོ་པ་ཕས་ད་ཚོང་རྟགས་ཆེན་པོ་ཅིག་འཁྱེར་ཧ་གོ་མ་རེད་ཟེར། ད་ག་ནམ་ད་སྤུ་གུ་ག་རེ་གྱོན་ནའི་ལས་དེ་གོན་བྱས་ཡིན་ན་སྐོར་ར་འགྲོ་བསྡད་རེད་ཟེར་བ། མིག་ཤེལ་ནག་པོ་ཞིག་བཏགས་བྱས་ཡིན་ན། ད་གྲོང་གསེབ་ནང་གི་པ་ཕ་རྫིག་ཤོས་དེ་ཆགས་བསྡད་ཡོད་རེད་ཟེར་ཁོ་རང་རེད་བ། འགྲོ་བསྡད་དུས་ཙམ་པ་ཡིན་ན། དེ་ནས་ཆེ་མོ་ཊ་དཀར་པོ་ཞིག་བཏང་ལས་ངས་མི་གཅིག་སླེབས་ཟེར་བ། མི་གཅིག་སླེབས་དུས་ཙམ་པ་ཡིན་ན་མི་དེ་སྐད་ཆ་དྲིས་འདུག་ག་པཱ་ལགས་ལབ་འདུག་ག་པཱ་ལགས་དེ་ཅི་ཅི་ཅི་གྲོང་གསེབ་ཀྱི་ཁང་པ་བདུན་པ་ལབ་དེ་ག་པར་ཡོད་རེད་འདི་ལབ་ནས་སྐད་ཆ་དྲིས་པ་ཟེར་མི་གཅིག་གིས། མི་གཅིག་སྐད་ཆ་དྲིས་དུས་ཙམ་པ་ད་པ་ཕ་ཉོབ་སྣང་ཞིག་སྐྱེས་རེད་བ། གཅིག་པོ་སྐོར་ར་འགྲོ་དུས་ཙམ་པ་མི་དེ་མཉམ་དུ་སྐད་ཆ་བཤད་འདུག་ག་ཨོ་ཁང་པ་དེ་ཕ་གིར་ཕ་གིར་ཡོད་རེད་འདུག་སེ་འགྲོ། གཡས་ལ་ཕྱིན་གཡོན་ལ་ཕྱིན་འདུག་སེ་བྱས་ན་མཐའ་མའི་ཁང་པ་དེ་དེ་རེད་ལབ་འདུག་ག་ལབ་དུས་ཙམ་པ་མི་གཅིག་གིས་ཨ་ནི་ལབ་འདུག་ག་ཨ་ནི་མིག་ཤེལ་དེ་སྐོར་མར་ཕུད་བྱས་པཱ་ལགས་ཡག་པོ་ཞིག་ལྟ་འདུག་ག་ཨོ་ད་གསེར་གྱི། ད་གསེར་ཞེ་པོ་ཞིག་བཏགས་ཡོད་རེད། དུག་ལོག་སྐོར་ཚོང་རྟགས་ཆེན་པོ་ཞིག་ཨོ་ད་པཱ་ལགས་ཁྱེད་རང་དུག་ལོག་རྫིག་པོ་རེ་ཞིག་འདུག་གོན་འདུག་ག་ལབ། ད་པ་ཕས་གད་མོ་ཤོར་ནས་ད་མི་དེ་ཅིག་ངོ་ཤེས་ངོ་མ་རེད། ད་པ་ཕས་གད་མོ་ཤོར་བྱས་རེད་བ། ངའི་བུ་དང་བུ་མོ་དང་དེ་ཚོ་ཚང་མ་གྲོང་ཁྱེར་ནང་ལ་ཚོང་བརྒྱབ་བསྡད་ཡོད་རེད། ཁོ་ཚོས་ཉོས་ཀྱི་ཡོད་རེད། ད་ཁོ་ཚོ་དངུལ་ཟླ་བ་ཟླ་བ་ཁྲི་མང་པོ་ཟ་ཡོད་རེད། འོ་དེ་ང་ལ་སྤྲད་ཀྱི་ཡོད་རེད་འདུག་བྱས་ནས་ད་ཁོ་རང་གི་ནང་གི་གནས་ཚུལ་དངོས་གནས་ད་ཚང་མ་སྒྲུང་བཤད་བཞག་ས། ཕྱི་ལོགས་མི་ངོ་ཅན་མ་ཤེས་མཁན་དེ་ལ་རེད་པ། ད་པཱ་ལགས་ཁོ་རང་ཡུལ་བོར་འབྱོར་བ་སྐད་བཤད་ས་མེད་དུས་ཙམ་པས། ད་མི་དེ་ནས་ལེས་ལེས་ལབ་ནས་ཨ་ནི་འདུག་བྱས་ནས་མོ་ཊ་བཏང་བྱས་ཕར་ཕྱིན་པ་རེད་ཟེར། འགྲོ་དུས་ཙམ་པ་ཡིན་ན་སང་ཉིན་དེ་ཡང་པཱ་ལགས་སྐོར་ར་རྒྱག་ག་སླེབས་ཡོད་ཟེར་བ། དུས་ཚོད་ཏག་ཏག་དེ་ལ་ཡང་མི་མོ་ཊ་དཀར་པོ་བཏང་མཁན་དེ་ཐུག་པ་རེད་ཟེར། ཐུག་དུས་ཙམ་པ་ཡིན་ན་མི་དེ་རེད་པ་མོ་ཊ་ནང་ནས་མར་ཐོན་བྱས་རེད་པ། པཱ་ལགས་མདང་དགོང་དགོང་དག་རང་སྐད་ཆ་དྲིས་བྱས་ན་རང་གི་ཁྱིམ་ཚང་དེ་འདུག་སེ་འདུག་སེ་ཡོད་ལབ་ལབ་སོང་ཨ་ཟེར། ཨ་ནི་ཏག་ཏག་ང་ཐུག་དགོས་ཡ་མི་དེ་ཐུག་སོང་། ཨ་ནི་དགའ་པོ་ཞེ་པོ་བྱུང་། ཐུགས་རྗེ་གནང་ཐུགས་རྗེ་གནང་ལབ་འདུག་ག་པ་ཕ་དེ་ཡིན་ནའི་ལ་འགྲིག་གི་རེད་འགྲིག་གི་རེད་ལབ། གལ་མ་རེད་གལ་མ་རེད་ལབ་ནས་འདུག་སེ་སྐད་བཤད་བསྡད་པ་ཟེར། ད་ཁོ་གཉིས་གཉིས་ཆུ་ཚོད་གཅིག་ཙམ་མི་གཅིག་ངོ་ཤེས་ངོ་མ་རེད། ད་པ་ཕ་དེ་ཡིན་ན། ད་པ་ཕས་ཡིན་ན་ཁོ་རང་གི་ལོ་རྒྱུས་ཚང་མ་བཤད་བྱས། ད་མི་དེ་ཡིན་ན་སོ་སོའི་གི་གྲོགས་པོ་འདྲ་མི་ཚེ་གཅིག་གི་གྲོགས་པོ་ཡིན་པའི་བཟོ་ཞིག་གི་འདུ་ཤེས་ཡོད་རེད་པ། པ་ཕ་སེམས་པ་གཙང་མ་རེད་པ། མི་དེ་འདྲ་ཅིག་ཡོད་མ་རེད་པ། ཨ་ནི་བཤད་ས་བཤད་བྱས་ཡིན་ན་ད་པ་ཕའི་ནང་ཁྲིད་བྱས་རེད་པ། ད་སྐད་བཤད་ནས་ད་མི་དེ་ཡིན་ནའི་ལ་ད་ང་གཉིས་གྲོགས་པོ་ཆགས་སོང་ལབ་ལག་པ་ཞིག་ད་བཏང་བྱས་ལབ་ནས་པ་ཕས་འདི་ལབ་ས། ད་འགྲོ་འགྲོ་འགྲོ། ད་རང་ཕྱི་ལོགས་མི་རེད་པ། ང་ཚོ་འདི་གྲོང་གསེབ་སླེབས་པ་ཡིན་ན་ང་ཚོ་སྣེ་ལེན་ཞུ་ཡ་གལ་ཆེན་པོ་རེད། འགྲོ་འགྲོ་འགྲོ། ངའི་ནང་འགྲོ་ལབ་ནས་ཁྲིད་པ་ས། པ་ཕས་ཁྲིད་དུས་ཙམ་པ་ཡིན་ན་ཨ་ནི་མི་དེ་སླེབས་ཟེར་བ་མཉམ་དུ། སླེབས་བྱས་ཡིན་ན་ནང་འཛུལ་འདུག་ག། ནང་འཛུལ་བྱས་ཡིན་ན་པ་ཕས་སྒོ་ཕྱེ་འདུག་ག། ལྡེ་མིག་དེ་སྒྱིད་པའི་ནང་ནས་བཏོན་བྱས་ཙེར་ལ་ནི་སྒོ་ཕྱེ་འདུག། ད་དེ་ངས་ནང་ད་ཟེར་ཡང་སྒྲུང་བཤད་བྱས་པ་བས་རོ། སྔོན་མ་ཡིན་ན་ང་ཚོ་ནང་འདི་སྐྱོ་པོ་ཅིག་མ་ཞུ་མ་རེད། ད་ངའི་བུ་དེ་ཚོ་དངོས་གནས་བུ་དང་བུ་མོ་ཚང་མ་ལོ་ཡིན་ན་འཇོན་ཐང་ཡོད་ཙང་ད་ངས་ནང་འདི་ཡོད་ད་ལན་བཏོན་ནས་ནང་ཚང་མ་ནང་ལྟ་སྐོར་ཁྲིད་པ་ཟེར། མི་དེ་ཕྱི་ལོགས་མི་དེ། ལྟ་སྐོར་ཁྲིད་དུས་ཙམ་པ་ཡིན་ན་ད་མི་དེ་ཡག་པོ་འདུག་ལབ་བསྟོད་བསྔགས་བཏང་བྱས་པ་ཕ་དགའ་བྱས་རེད་པ། ད་པས་དེ་ཁོ་རང་མི་ཚེ་ནང་ལ་གྲོང་གསེབ་ནས་བྱས་དེ་སླེབས་ནས་ཉི་མ་སྐྱིད་ཤོས་དེ་དེ་བྱུང་བ་རེད་བསམ། མི་དེ་བསྟོད་བསྔགས་བཏང་བ་རེད། པ་ཕར་བསྟོད་བསྔགས་བཏང་ནས་ཞེ་པོ་དགའ་གི་ཟེར་བ། ད་ཁྱེད་རང་དངོས་གནས་ད་བསོད་ནམས་བསགས་ཤག་ཟེར་བ། སྤུ་གུ་གསུམ་ཟེར་དུས་ཙམ་པས་དངོས་གནས་ཀྱི་ཡག་པོ་ཞེ་པོ་ཅིག་གསུམ་འདུག་ཟེར། ད་ཁྱེད་རང་ཡག་པོ་ཡོད་ཙང་སྤུ་གུ་ཡག་པོ་ཡོད་རེད་ཟེར། ད་སྤུ་གུ་འཇོན་ཐང་ཆེན་པོ། སྤུ་གུའི་ཕ་མ་ལ་བསམ་ཤེས་ཡོད་རྒྱུ་བཀའ་དྲིན་བྱེད་མཁན་དེ་ཚོ་དེ་རིང་ཁ་སང་སྤྱི་ཚོགས་ནང་དཀོན་པོ་རེད་ད། ད་དེ་རིང་ཁ་སང་སྤྱི་ཚོགས་ནང་ཡིན་ན་ཕ་མ་དེ་ཚོའི་རྒན་འཁོགས་ཆགས་ནས་ལ་སྤུ་གུ་ལོ་30 40 50་སླེབས་ནས་ལ་ཕ་མས་གསོས་བསྡད་པ་རེད་ཟེར་བ། སྤུ་གུ་དེ་ཚོ་ཡིན་ནས་ལ་ཆེན་པོ་ཆགས་སོང་ན་ཕྱིན་བྱས་ཡིན་ན་ཕ་མ་དང་ལྟ་ཡ་ཞིག་དང་ཕར་བཞག་ཞུ་ལ། དངུལ་སྤྲད་དང་ཕར་བཞག་ཞུ། མིག་ཅིག་ལྟ་དགོས་མ་རེད། མིག་ལྟ་ཡ་ཕར་བཞག་ཞུ། ཁ་པར་ཅིག་བཏང་དགོས་མ་རེད་ཟེར་བ། ད་དེ་རིང་ཁ་སང་སྤྱི་ཚོགས་ཀྱི་སྤུ་གུ་མང་ཆེ་ཆེ་ཡིན་ན་ལས་རྒྱུ་འབྲས་མ་བརྩི་མཁན། ཕ་མ་རྒན་འཁོགས་ནང་ལ་གཅིག་པོ་བཞག་བཞག་མཁན། ལྟ་རྟོག་མ་བྱེད་མཁན། སོ་སོ་སོ་ཕ་གི་ད་ས་ཆ་གཞན་པ་དེ་བ་ལ་སྐྱིད་པོ་བྱུང་སོང་ན་ཕ་མ་རྒན་འཁོགས་ཅིག་བྱམས་པ་བྱེད་འགྲོ་རེད་ཟེར་བ། ནས་ཕ་མ་སྤུ་གུ་ཁ་ཤས་འདུག་ཟེར་བ། སོ་སོ་ཨོ་ཆགས་སོང་ན་ཡང་གྲོང་གསེབ་དེ་བ་ལ་ཁང་པ་ཡག་པོ་ཞིག་བརྒྱབ་མ་བརྒྱབ་ན་ཡང་གྲོང་གསེབ་མི་གཅིག་ལབ་དགོས་རེད་བ། ངོ་སོ་ངོ་སོ་ལབ་ཡས་དེ་ཆེད་དུ་རེད་བ། སོ་སོ་གདོང་ཁ་རུ་ཞུས་བྱས་འོང་དེ་ཆེད་དུ་དེ་འདྲ་བྱེད་དགོས་རེད། ད་དངོས་གནས་ཀྱི་ཕ་མ་ལ་ཞབས་ཞུ་དང་བསྙེན་བཀུར་དང་སྲི་ཞུ་ཞུ་མཁན་ཁྱེད་རང་གི་སྤུ་གུ་ནང་བཞིན་མཐོང་མ་སོང་ཟེར་བྱས་དང་། པ་ཕའི་སྤུ་གུ་ལ་བསྟོད་ར་བཏང་། པ་ཕ་ཁོ་རང་བསྟོད་བསྔགས་བཏང་། པ་ཕའི་ནང་ལ་བསྟོད་ར་བཏང་། ད་ཡིན་ན་བསྟོད་བསྔགས་བཏང་བསྡད་ས་ཆུ་ཚོད་2-3་ཙམ་ཞིག་རེད་བ། ནས་པ་ཕ་དེ་དགའ་ཐག་ཆོད་བྱས་ད་ཁོ་གཉིས་གཉིས་གྲོགས་པོ་བྱེད་འོ་ཟེར་བ། ད་ཁོ་རང་ག་ནས་ཡིན་ལབ་དུས་ཙམ་ཁོ་རང་གཞན་པ་ས་ཆ་གཞན་པ་ཞིག་ནས་ཡིན། དེ་ལ་སྤུན་ཀྱག་ཐུག་ག་སླེབས་ཡིན་ནས་སྤུན་ཀྱག་མི་འདུག་ལབ་ཟེར་བ། ད་པ་ཕས་དེ་བློ་འགེལ་ཡིད་ཆེས་བྱས་བྱས་ཡིན་ན་ཁོ་གཉིས་གྲོགས་པོ་འཆམ་པོ་ཞེ་པོ་ཆགས་ཟེར། ད་ཨ་ནི་མ་བྱེད་ཟེར། ད་རང་དེ་སླེབས་ཐག་རིང་པོ་ནས་སླེབས་འདུག་ག་ཟེར། ད་ངའི་ནང་ངས་ལབ་ཟེར། པ་ཕས་འོང་ལབ་རེད་བ། ད་སྣེ་ལེན་ཞུས་བྱེད་དུས་ཙམ་པ་ཕ་སེམས་པ་བཟང་པོ་གཙང་མ་འདྲ་རེད་བ་སྙིང་རྗེ། ཨ་ནི་མི་དེ་འོང་འགྲིག་གི་རེད་ལབ་འདུག་ག། འགྲིག་གི་རེད་ལབ་དུས་ཙམ་པ་ཡིན་ན་ཨ་ནི་པ་ཕས་ཁ་ལག་བཟོས་བྱས་ཤ་དེ་ཚོ་བཙོས་བྱས་ཁ་ལག་ཡག་རིང་ཡག་ཚེ་མར་དེ་ཚོ་བཏོན་བྱས་ཆུ་རུ་དེ་ཚོ་བཏོན་བྱས་རེད་བ། ཁྲི་གཅིག་ཁོར་བཏོན་བྱས་ན་ཤ་གཏུབ་བྱས་ལ་ཕུག་རྡོག་རྩོད་རྒྱབ་སྐྱོར་སི་པན་མ་འདུག་ན་སྤང་བྱས་རེད་བ། ཟས་ས་སྤང་མཉམ་དུ་འདུག་བྱས་ནས་ཡིན་ན་མི་དེ་ལབ་འདུག་ད་འདུག་བྱས་ན་འགྲིག་མ་རེད། ང་གཉིས་གཅིག་བཏུང་དགོས་ལབ་འདུག་པ་ཕས་ད་ང་བཏུང་མེད་བཏུང་མེད། སྒྲུང་བཤད་དོ་ཡ། ང་ཚོའི་ཨ་མ་འདུག་སེ་བྱས་ནས་ཆུང་ཆུང་ནས་གྲོངས་པ་རེད། ད་ང་ནང་ཟེར་ནས་ཕྱི་ཟེར་ནས་འདུག་སེ་བྱས་ནས་རེད་བ། ཨ་ནི་ཡིན་དུས་ཙམ་པ་ཡིན་ན་ཨ་ནི་ཁ་ལ་རྒྱག་གི་མེད། ད་གལ་སྲིད་དེ་སྨྱོ་ཆུ་དེ་བཏུང་པ་ཡིན་ན་ད་ཨ་ནི་འདུག་སེ་བྱས་ནས་ད་ངའི་སྤུ་གུ་གསུམ་ལྟ་རྟོག་བྱེད་ཐུབ་མ་རེད། བྱས་ཙང་སྔོན་མ་ནས་བཏུང་མེད་ལབ་འདུག་ད་འཚོ་བ་དཀའ་ངལ་ཡོད་པའི་སྐབས་སུ་ནས་བཏུང་མེད། ད་ལྟའི་བཏུང་མེད་ལབ་འདུག་ད་མི་དེ་བཤད་འདུག་ད་ཁྱེད་རང་ལྐུགས་པ་རང་རེད་ཤག་ད་སྔོན་མ་སྔོན་མ་རེད། ད་ད་ལྟ་ད་ཁྱེད་རང་འཚོ་བ་དེ་འདྲ་ཡག་པོ་འདུག་ཁྱེད་རང་སྐེ་ལ་ནི་གསེར་རྒྱ་མ་གཅིག་གཉིས་བཏགས་ཤག་ཟེར་བ། ལག་པ་ལ་ནི་གསེར་བཏགས་ཤག་མཛུབ་དཀྲིས་ནི་འདུག་ད་དུག་ལོག་ནི་ཚང་མ་ཁྲི་གང་ལ་བྱེད་རྒྱུ་རེད་ཤག་ཚོང་བདག་ཆེན་པོའི་དུག་ལོག་ད་ཁྱེད་རང་སྐྱིད་པོ་བཏང་ཡ་མི་ཚེ་སྨད་ལ་སྐྱིད་པོ་བཏང་དགོས་རེད། ད་གཏོང་དགོས་རེད་ཟེར་བྱས་མི་དེ་ཡང་ཕུ་རྒྱབ་བྱས་རེད་བ། ལབ་རེད་ས་པ་ཕ་ལ། པ་ཕ་ལ་ལབ་དུས་ཙམ་པ་ཡིན་ན་ད་པ་ཕས་ད་མེད་ལབ་ད་གཏོང་གི་མེད་ལབ་དུས་ཙམ་པ་ད་མི་དེ་ཨུ་ཚུགས་རྒྱབ་བྱས་ཡིན་ན་ཉོ་ག་ཕྱིན་པ་ཟེར། ཁོས་མོ་ཊ་དཀར་པོ་བཏང་བྱས་ཡིན་ན་ཁོ་རང་ཚོའི་གྲོང་གསེབ་ནང་བཙོང་ཡ་ཡོད་མ་ཟེར་བ། མི་ནི་མ་ཆེ་ཆུ་ཚོད་1་ཕྱེད་ཀ་འགྲོ་ས་ད་དེ་བཏང་བྱས་ཡིན་ན་ཁོས་ཤེལ་དམ་ཁོ་རང་ནང་ལ་ཨ་རག་འདྲ་ཡོད་རེད་པ། ཤོག་སྒམ་ཤོག་སྒམ་ཁོ་རང་ཉོས་ནས་ཁྱེར་སླེབས་ས། འདི་མཉམ་དུ་ཟ་ཡ་འདྲ་འདྲ་མིན་སྣ་ཚོགས་ཉོས་ནས། ད་ང་གཉིས་གཉིས་ཐུག་པ་འདི་ལས་རེད་ཟེར་བ། གྲོགས་པོ་འཆམ་པོ་རེད་ཟེར། ད་ང་གཉིས་གཉིས་འདུག་བྱས་ནས་དངོས་གནས་ཁོ་ར་ད་ཚེ་སྔོན་མ་གི་ཕལ་ཆེར་ཕ་མ་གཅིག་སྤུན་ཀྱག་ཡིན་ནའི་འདྲ། ཡང་མིན་གྲོགས་པོ་བློ་ཐུག་ཡིན་ན་གཅིག་རེད་ཤག་ཟེར། ད་ངས་ཁྱེད་རང་ཁ་སང་སྐོར་ར་རྒྱབ་སྡོད་དུས་ཙམ་པ་ཞིག་མཐོང་དུས་ཙམ་པ་ཡིན་ན་ཨ་ནི་དངོས་གནས་ཁོ་ར་ཅིག་སེམས་ནང་ལ་ཐག་ཉེ་པོའི་ཚོར་སྣང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། ཁྱེད་རང་གིས་ང་སླེབས་ཡོད་ཤག་རེད་ལབ་དུས་པ་ཕ་དེ་སྤོ་དེ་ཡིན་རེད་སླེབས་སླེབས་སླེབས་ལབ་ད་དགའ་ཐག་ཆོད་བྱས་རེད་པ། ཁོ་གཉིས་གཉིས་འདུག་བྱས་ནས་ད་གཏོང་དགོས་ད་ང་གཉིས་གཉིས་ད་གལ་མ་རེད། ད་ཁྱེད་རང་མི་ཚེ་གང་ཚ་དཀའ་ལས་རྒྱབ་ད་སྐྱིད་པོ་བཏང་ཡ་དུས་ཚོད་རེད་ཟེར་བ། ད་འཚོ་བ་ལ་དཀའ་ངལ་ཡོད་མ་རེད། ད་སྤུ་གུ་ལ་ནི་སེམས་ཁྲལ་ཡོད་མ་རེད། སྤུ་གུ་ཚང་མ་ཤ་ཏག་ཏག་རེད་པ་ལབ་དུས་ཙམ་པ་ཡིན་ན་པ་ཕ་དེ་ཡང་སྐོར་ར་ཤུགས་ཆེ་ད་རེད་པ། དབུགས་རིང་པོ་ཞིག་བཏང་བྱས། ད་རེད་རེད་རེད། ད་ངའི་མ་རྒན་གྲོངས་པ་ནས་བྱས་ད་ལྟ་བར་དུ་དངོས་གནས་ད་སྤུ་གུ་ཆེན་པོ་མ་ཆགས་བར་དུ་ཡིན་ན་ངས་དཀའ་ལས་ཟེར་དུས་ཙམ་པ་དངོས་གནས་ཁྲག་ཁྲིག་ཁ་ཁ་རེད་པ། ཉིན་མཚན་ལྟོས་མེད་ལ་སྤུ་གུ་གསུམ་ཆེད་དུ་དཀའ་ལས་བརྒྱབ་ཡིན་ཟེར་ད། ཉལ་དུས་ཙམ་པ་ཡིན་ནའི་ལས་པད་ཨ་མ་གྲོངས་མཁན་དེ་གཉིད་ལམ་བཏང་བྱས་ན་ཨ་ནི་ངའི་སྤུ་གུ་གསུམ་འདི་ད་ཡག་པོ་བྱེད་དགོས་རེད་ཟེར། ད་ཁྱེད་རང་དཀའ་ལས་རྒྱབ་ཤོག་ཨ་ཟེར་གྱི་འདུག་ང་རང་ཡིན་ནའི་ལས་པད་དེ་ཨུ་ཚུགས་བརྒྱབ་ནས་ཨ་ནི་ ནང་གི་པ་ཕ་བྱས། ནང་ག་རེ་ཟེར། ནང་གི་ཨ་མའི་ཚབ་བྱས་བྱས། ཕྱི་ལ་པ་ཕའི་ཚབ་བྱས་བྱས་ཚང་མ་བྱས་པ་ཡིན། ཕྱི་ནང་གསུམ་རེད། ད་ཚང་མ་ལ་པ་ཕ་ཟེར་ནས་ཨ་མ་ཟེར་ནས་ཁོ་རང་ཡིན་ཟེར། ད་སྤུ་གུ་གསུམ་ལ་ནི་ཨ་ནི་ད་ལྟ་བར་དུ་མི་ཚང་ཕྱུག་པོ་གཞན་པ་ནང་བཞིན་གྱི་དེ་འདྲའི་དུག་ལོག་སྙིང་རྗེ་མོ་དང་རྔན་པ་ཞིམ་པོ་དང་དེ་འདྲ་ཟ་ཡ་མེད་པ་ཡིན་ནའི་དུས་གསུམ་གྲོད་ཁོག་མ་ལྟོགས་ཙམ་ཅིག་ང་ཚོས་སྤྲད། ངས་སྤྲད་པ་ཡིན། འདུག་བྱས་ནས་ཁོ་རང་གིས་ད་དབུགས་རིང་ར་ཞིག་བཏང་བྱས་མིག་ཆུ་ར་ཞིག་བཏང་བྱས་ཡིན་ན། འདུག་བྱེད་དུས་ཙམ་མི་དེ་ཏག་ཏག་ཁོ་རང་མདུན་ལ་གི་ལ་སི་ཅིག་བཞག་བྱས་ཨ་རག་ཅིག་ཁ་ཕྱེ་བྱས་བླུགས་ས། པ་ཕ་དེ་དབུགས་རིང་པོ་ཞིག་བཏང་བྱས་ཡིན་ན་ཞབས་དག་ཅིག་བརྒྱབ་ས། ཨ་ནས་ཡང་པ་ཕའི་སྐྱོ་གླུ་སྦྱང་ཡག་བྱུང་ར། ཨ་མ་ད་སྔོན་མ་ང་བཟའ་ཟླ་ཡོད་དུས་ཙམ་པ་དངོས་གནས་ངའི་མི་ཚེ་ནང་ལ་སྐྱེ་དམན་ཡག་པོ་ཞེ་པོ་ཅིག་ཡོད་ཟེར་བ། མི་གཞན་པ་ལ་མེད་སྐྱོ་བུད་མེད་ཅིག་ཡོད། ད་མོ་རང་ཡིན་ན་དངོས་གནས་ཁོ་ར་ད་ནང་གི་ལས་ཀ་ཚང་མ་བྱས། སྤུ་གུ་ལ་བྱམས་སྐྱོང་བྱས། ཨ་མ་ཡག་པོ་ཞེ་པོ་ཅིག་ཡོད། ད་ངའི་མི་ཚེ་ནང་ལ་ད་བུ་མོ་གཞན་པ་སུ་གང་ཅིག་ལ་དེ་འདྲའི་བརྩེ་བ་སླེབས་མྱོང་མེད་ཟེར། མོ་རང་མ་གཞི་རེད་པ། ད་མོ་རང་ལ་ད་དུང་ལས་བརྩེ་བ་ཡོད། ཨ་ནི་གྲོངས་ཚར་བ་ཡིན་ནའི་ལོ་སྟོང་ན་དེ་ག་ཕྱིན་པ་ཡིན་ནའི་ལས་རེད། ང་ཆང་ས་ཡང་བསྐྱར་རྒྱབ་ཡ་དེ་འདྲས་ཀྱི་བསམ་བློ་ཁྱོན་ནས་རང་མེད་བསམ་པའི་ཡུལ། འདུག་སེ་ལབ་བཤད་དུས་ཙམ་པ་ཡང་པ་ཕ་མིག་ཆུ་ར་ཞིག་བཏང་། དབུགས་རིང་ར་ཞིག་བཏང་འདུག་པ། དེ་ནས་ཡང་མི་དེ་བླུགས་ས་ཤིག་གི་ལ་སི་གང་བླུགས་ནས་པ་ཕས་ཡང་ཞབས་དག་བརྒྱབ་བཞག་འདུག་པ། ཞབས་དག་ཞིག་བརྒྱབ་བྱས་ཡིན་ན་ཡང་པ་ཕའི་སྐྱོ་གླུ་སྦྱང་ཡག་བྱུང་ར། ད་སྔོན་མ་ང་ཚོ་སྐྱོ་པོ་ཡིན་དུས་ཙམ་པ་ཡིན་ན་འཐུང་ཆུ་བཏང་མཁན་ཡོད། ད་བང་སྒྲིག་བྱས་དེ་ནས་མར་གྲོང་པ་བཀྲ་ཤིས། སྤོ་བཀྲ་ཤིས་དང་སྤོ་ཉི་མ་དང་སྤོ་ལྷག་པ་དང་དེ་ཚང་མ་ད་འཐུང་ཆུ་བཏང་བྱས་རེད་པ། སྐྱོ་པོ་རེད་ཟེར་དུས་ཙམ་པ་ཡིན་ན། ཨ་ནི་ང་ཚོ་སྤྲང་པོ་ནང་བཞིན་བརྩི་གི་རེད་ཟེར། ད་དེ་ཚོ་ལྟ་ད་ཟེར། ད་སྔོན་མ་ང་ཚོ་འཐུང་ཆུ་བཏང་མཁན་དེ་ཚོའི་ཁང་པ་ཅིག་ལྟ་ཟེར། དེ་ཚོའི་འཚོ་བ་གནས་སྟངས་ཤིག་ལྟ་ད་ཟེར། ད་ལྟ་ངའི་འཚོ་བ་གནས་སྟངས་ཤིག་ལྟ་ད་ཟེར། པ་ཕས་སོ་སོ་སྤྲང་པོ་ར་འདྲ་ཞིག་ལག་པ་གཞུས་བྱས་རེད་པ། ད་ང་ག་འདྲ་སྐྱིད་པོ་འདུག་ཟེར་བྱས། ད་རེད་རེད་རེད་ལབ་འདུག་གྲོགས་པོ་དེ་ཁོ་ཅིག་འཐུང་གི་མ་རེད་ཟེར། ད་པ་ཕ་བླུགས་བཞག་ཆོག་རེད་པ། པ་ཕ་བླུགས་འདུག་ཡང་པ་ཕ་བཏུང་འདུག་འདུག་བྱས་ནས་ཁོ་གཉིས་སྐད་བཤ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 ད། པ་ཕ་བླུགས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 ། ད་པ་ཕའི་སྐྱོ་གླུ་སྦྱང་གིན་སྦྱང་གིན་ཡང་དགའ་ཚོར་གྱི་སྐད་ཆ་སྐྱིད་པའི་སྐད་ཆ་དེ་ཚོ་བཤད་གིན་བཤད་གིན་བཤད་གིན་བཏུང་འདུག་ཨ། མཚན་མཚན་གང་བཏུང་། སྐྱུག་པ་ཕ་ར་རྟག་པར་བཟི་བར་བསམ། ཡོང་འདུག་བྱས་མཚན་གང་ཚ་འདུག་བསྡད་ས། ཁོ་གཉིས་གཉིས་ད་གྲོགས་པོ་གསར་པ་དང་མཉམ་དུ། ད་སང་ཞོགས་པ་ཕ་འདུག་བྱས་ནས་ཡར་ལངས་པ་བསམ། མིག་བཙུམ་བྱས་པས། ད་ནམ་རྒྱུན་བཏུང་མྱོང་མེད་སྐྱོ་མི་ཕྱིར་བ། ད་གཅིག་མང་པོ་ཞིག་བཏུང་དུས་ཙམ་པ་ཡིན་ན་པས་མགོ་དེ་ཚོ་གཟེར་བརྒྱབ། མིད་པ་དེ་ཚོ་སྐམ་ནས་གྲོད་ཁོག་དེ་ཚོ་ན་ནས་མགོ་ན་ནས་མིག་དེ་ཚོ་གསལ་ལ་མ་གསལ་ལ་ཅིག་ཆགས་བྱས་ནས་མགོ་ཡུ་འཁོར་ནས་རེད་པ། ཅིག་ལྟ་དུས་ཙམ་པ་ཡིན་ན་འདུག་བྱས་ནས་ལྟ་འདུག་པ། པ་ཕས་འདུག་ལྟ་དུས་ཙམ་པ་ཡིན་ན་འོ་ཡ་ནང་གི་དང་པོ་བཏུང་ས་འདི་ག་ཁོ་རང་གཉིད་ཤོར་ཤག་ས། གཉིད་ཤོར་དུས་ཙམ་པ་ཡིན་ན་ནང་གང་ཚ་ཚོར་པོ་ཚོར་རྐྱང་། ཨ་རག་བཏུང་རྒྱུ་ཤེལ་དམ་ཕར་གཡུག་རྒྱུ་སོ་ད་འགྱིག་དམ་གཡུག་རྒྱུ་སོ་ད་ཟས་བཞག་ཁ་ལག་ཟ་རྒྱུ་ལྷག་མ་དེ་ཚོ་གཡུག་བཞག་རྒྱུ་འདུག་བྱས་ནས་གཉིད་སད་འདུག་ག་སད་དུས་ཙམ་པ་ཨ་ནི་པ་ཕས་ད་གྲོགས་པོ་དེ་མིང་བོས་འདུག་ག་གྲོགས་པོ་དེ་མིང་བཀྲ་ཤིས་ད། བཀྲ་ཤིས་བཀྲ་ཤིས་ཁོ་རེ་བཀྲ་ཤིས་ག་པར་ཡོད་ལབ་འདུག་ག་ཡང་། བཀྲ་ཤིས་མི་འདུག་ཟེར་བ། འདུག་བྱས་ནས་པ་ཕ་དེ་ཡར་ལངས་བྱས་ཡིན་ན་ད་དུས་རྒྱུན་འཐུང་གི་མ་རེད་པ། ཐབ་ཚང་ནང་ཕྱིན་བྱས་ཡིན་ན། ཆུ་ཚ་པོ་ཞིག་བཟོ་བ་ཕྱིན་འདུག་ད་མགོ་ན་ནས་རྦད་སྐྱུག་ནི་རེད་པ། ནམ་རྒྱུན་བཏུང་གི་མ་རེད་པ། འོ་དེ་སྐྱུག་ནི་ཆུ་ཚ་པོ་ཞིག་བཟོས་བཏུང་འདུག་བཏུང་བྱས་ན་ཁོ་རང་ཁྲུས་ཁང་ནང་ཕྱིན་པ་ས། གསང་སྤྱོད་གཅིག་ཕྱིན་བྱས་ཡིན་ན་ཨ་ནི་ཁྲུས་ཁང་ནང་ལ་སོ་ཞིག་བཀྲུས་བྱས་ཁྲུས་ཤིག་རྒྱག་དགོས་བསམ་འདུག་ཨ་ནི་ཁྲུས་རེ་ཞིག་རྒྱབ་སོ་རེ་ཞིག་བཀྲུས་བྱས་འདུག་བྱས་ཁྲུས་ཡག་ཅིག་ལྟ་དུས་ཙམ་པ་ཤེལ་སྒོ་ལྟ་བསམ། འོ་ཡ་ཤེལ་སྒོ་ལྟ་དུས་ཙམ་པ་ཡིན་ན་དཔེ་བསགས་ཤག་ཟེར་བ། ད་པ་ཕའི་སྐེ་སྒང་གི་གསེར་དང་མཛུབ་དཀྲིས་དང་ལག་དུང་དང་ཚང་མ་མི་འདུག་ས། གྲོགས་པོ་བཀྲ་ཤིས་ཀྱིས་བཀྱག་ཚར་ཤག་ཟེར། ད་པ་ཕ་དངངས་སྐྲག་ཞིག་ལངས་འདུག་དཀོན་མཆོག་མཁྱེན་ནོ་ལབ་འདུག་ག་ད་ངའི་གི་མཛུབ་དཀྲིས་དང་ཚང་མ་ལག་པ་སྟོང་པ་སྟོང་རྐྱང་ས། རྒྱན་ཆ་ཞེ་པོ་ལྟ་དགོས་རེད་པ་ནམ་རྒྱུན། ད་པ་ཕ་སོ་བཀྲུ་ཡས་གདོང་བཀྲུ་ཡས་དང་གོ་ཡ་རེད། ཕར་གཡུག་ཅིག་ལྟ་འདུག་ག་ལྟ་དུས་ཙམ་པ་ཡིན་ན་ཡོད་མ་རེད་ས་ཅི། ནང་ལོགས་ཕྱིན་འདུག་ག་ཡང་པ་ཕས་ཁ་སང་ངོ་སྤྲོད་བྱས་སོང་ང་། ཁོ་རང་ནང་ལོགས་ཚང་མ་ཁྲིད་བྱས་ནང་ལྟ་དུས་ཚང་མ་སྔོན་འགྲོ་རྒྱབ་ཤག་ཟེར་བ། གྲོགས་པོ་བཀྲ་ཤིས་ཀྱིས་སྔོན་འགྲོ་རྒྱབ་བྱས་ཡིན་ན། ཐ་ན་ཐབ་ཚང་ནང་ལ་ད་དངུལ་གྱི་དེ་འདྲ་ཡོད་མ་རེད་པས། ཕོར་པ་སོགས་དང་ཡག་ག་འདྲ་ཚང་མ་རྐུ་མ་རྒྱབ་ཤག་ཟེར། ཨ་ནི་ཁོ་རང་ཚོ་མཆོད་ཁང་ནང་འགྲོ་དུས་སངས་རྒྱས་སྐུ་འདྲ་ཡོད་རེད་པ། རིན་ཐང་ཆེན་པོ་དེ་ཚོའི་རྐུ་མ་རྒྱབ་ཤག་ཟེར། ད་པ་ཕ་གཅིག་ངུས་འདུག་ག་ཡང་དཀོན་མཆོག་མཁྱེན་ལབ། ད་ཡིན་ན་གྲོགས་པོ་ཞིག་འགྲིག་ག་བྱས་གྲོགས་པོས་བཅོམ་ཤག་ལབ་འདུག་ག་ལབ་དུས་ཙམ་ཡིན་ན་པ་ཕས་ལམ་སང་ཁོ་རང་སྤུ་གུ་ལ་ཁ་པར་བཏང་ས། སྤུ་གུ་ལ་ངུ་ངུ་ལབ་བྱས། ད་ཡིན་ན་སྤུ་གུ་རང་ཉོས་པའི་གསེར་དང་བྱུ་རུ་དང་མུ་ཏིག་དང་གཟི་དང་དེ་ཚོ་ཚང་མ་རྐུ་མ་བརྒྱབ་ཤག་ཐ་ན་ཧ་ཡང་ཐབ་ཚང་ནང་གི་དངུལ་གྱི་དངུལ་ཕོར་དེ་ཚོ་རྐུ་མ་བརྒྱབ་ཤག་ད་རྐུ་མ། འོ་འདུག་སེ་ལབ་དུས་ཙམ་ཡིན་ན་སྤུ་གུ་དེ་ཚོ་གསུམ་ཀ་ལོ་ད་སོ་སོ་ལས་ཀ་མ་བྱས་བྱས་ཛ་དྲག་རེད་པ། སླེབས་ས་ནང་ལ། སླེབས་དུས་ཙམ་པ་ཡིན་ན་ཁོ་ཚོས་ཉེན་རྟོག་པ་ལབ་ས། ལབ་དུས་ཡིན་ན་ཉེན་རྟོག་པས་རྩད་གཅོད་གང་ཡང་བྱེད་ཐུབ་མ་སོང་། ཁོ་ཚོས་ལུང་ཁུག་ལུང་ཁུག་བྱས། སི་སི་ཀེམ་ར་ལས་ཤོར་བ་པར་ཆས་དེ་ཚོ་མི་འདུག་ས། རྐུ་མ་དེ་ནི་རྦད་དེ་འདིར་ཤག་ཟེར་བ། རྐུ་མ་ལག་མ་ཤོར་སྐྱོན་བྱས། རྐུ་མ་ཉམས་མྱོང་ཡོད་སྐྱོན་བྱས། ད་ཁོ་རང་མཛུབ་གུའི་པར་ཆས་བཟོ་རེད་ཅིག་རྐང་པའི་པར་ཆས་བཟོ་ད་ག་ན་མ་ད་ཅེས་ལྷག་མི་འདུག་ས། ཉེན་རྟོག་པས་གང་ཡང་བྱེད་ཐུབ་ཡོད་མ་རེད་ས་རྩད་གཅོད། འོ་འདུག་བྱས་ན་ཨ་ནི་པ་ཕ་དེ་གིས་ད་ སྲོག་ལ་ད་ཉེན་ཁ་བྱུང་མ་རེད་ཟེར། གང་ལྟར་མ་ད་སྤུ་གུ་སྤྲད་རྒྱུ་རྒྱུ་ཚང་མ་ལོ་ཡིན་ན། གསེར་ས་ཚོ་རྐུ་མ་བརྒྱབ་རེད་ཟེར། འོ་འདུག་བྱས་ན། དེའི་རྗེས་ནས་བྱས་ད་པ་ཕས་མི་ཕྱི་ལོགས་མི་ངོ་མ་ཤེས་མཁན་འདྲ་ཡོད་རེད་པ། གྲོགས་པོ་སྒྲིག་མཁན་སུ་ད་འདྲ་མི་འདྲ་མཉམ་དུ་སྐད་ཆ་བཤད་དགོས་མ་རེད་ཟེར། ད་ལམ་ཁ་ར་སྐད་ཆ་དྲིས་འདྲ་བྱས་ན་ཕ་གི་རེད་ཚུར་རེད་ལབ་པས་མ་གཞི་པ་ཕ་འདྲ་ཞག་ཡིད་ཆེས་བྱེད་དགོས་མ་རེད་ཟེར། འདུག་བྱས་ན་སྤུ་གུ་ལབ་འདུག་ད་ནང་ལ་མ་བསྡད་ད་ང་གྲོང་ཁྱེར་ནང་འགྲོ་ལབ་ན་པ་ཕས་འགྲོ་རེད་ཟེར་ཁ་ལ་ཉན་བྱས། འདུག་བྱས་པ་ཕ་ཡིན་ན་མང་ཆེ་ཅིག་ད་གྲོང་ཁྱེར་ནང་ལ་འདུག་འཚོ་བ་སྐྱེལ་བསྡད་ཡོད་རེད་ཟེར། སྐབས་རེ་སྐབས་རེ་གྲོང་གསེབ་ལ་འགྲོ་འགྲོ་བྱེད་ཀྱི་ཡོད་རེད་ཟེར། སྒྲུང་མཇུག་བསྡུས་སོང་། སྒྲུང་སྙན་པོ་བྱུང་བའི་རེ་བ་ཡོད། ཞུ་བདེ་ཅང་གོ་གཟིམ་འཇག་སྤྲོ་པོ་གནང་གོ། ཞོགས་ཀས་ཡང་ཡང་ལ་ངས་ཞོགས་པ་བདེ་ལེགས། གསོལ་ཇ་ཚ་པོ་མཆོད་རོགས་གནང་། གསོལ་ཞིབ་མཆོད་རོགས་གནང་། Bye bye.